དེ་ཡང་ཀརྨ་པ་རང་བྱུང་རྡོ་རྗེས་མཛད་པའི་སྨན་གཞུང་དུ། མུ་ཏིག་དུག་སེལ་ཀླད་པ་གསོ་ཞེས་གསུངས་པ་ལྟར་མུ་ཏིག་གིས་ཀླད་ཤུན་གསོ་བ་དང་རྩ་དཀར་གྱི་ནད་སེལ་བ། དུག་འཇོམས་པ་དང་མིག་འགྲིབ་སེལ་བ། རྨ་གསོ་བ་སོགས་བོད་བརྒྱུད་གསོ་རིག་ཏུ་བཤད་ཡོད། མུ་ཏིག་25་དང་མུ་ཏིག་70། མུ་ཏིག་ཐང་ཁ། ཡིག་གཟུགས་མུ་ཏིག་བསྟར་ལ་བརྒྱུས་པ་ཟེར་བ་སོགས་མུ་ཏིག་ནི་བོད་ཀྱི་རིག་གནས་འཚོ་བའི་ཁྲོད་དུ་གཞི་གཅིག་ཏུ་འབྲེལ་བ་མ་ཟད། འཛམ་གླིང་ས་ཕྱོགས་ཀུན་ཏུ་མུ་ཏིག་གི་སྐད་བརྗོད་འདུག་པ་སོགས་རིན་པོ་ཆེ་མུ་ཏིག་ལ་དགའ་པོ་བྱེད་མཁན་ཤིན་ཏུ་མང་། འོ་ན་རིན་པོ་ཆེ་མུ་ཏིག་ལ་རིག་གནས་ལོ་རྒྱུས་ཅི་འདྲ་བཤད་རྒྱུ་ཡོད་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལས། ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བཟོ་རིག་སྨྲ་བ་དཀོན་མཆོག་བསྟན་འཛིན་དང་། ཧི་མ་ལ་ཡའི་རིག་གཞུང་ཞིབ་འཇུག་པ་བོད་ཀྱི་ན་གཞོན་སྒྱུ་རྩལ་བ་སྟག་ཨོ་རྒྱན་ཆོས་འཕེལ་གཉིས་དང་མཉམ་དུ་རིན་པོ་ཆེ་མུ་ཏིག་སྐོར་ནས་ཁ་བརྡ་བྱ་རྒྱུ་ཡིན། རྒན་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་གོང་ལ་གཡུ་དང་བྱུ་རུ་དང་པི་ཤེད་ལ་སོགས་པ་བཤད་ནས་རེད། ལགས་སོ། ད་ང་ཚོ་མི་མང་པོ་ཅིག་གིས་ཨ་ཡེ་གཡུ་དེ་དེ་འདྲ་ཡག་མོ་ཡིན་ཟེར། པི་ཤེད་དེ་དེ་འདྲ་ཡག་མོ་ཡིན་ཟེར་དེ་འདྲ་གི་ཚོར་སྣང་བྱེད་མཁན་མང་པོ་འདུག་རེད་གི། ལགས་སོ། ད་དེ་འདྲ་མུ་ཏིག་མུ་ཏིག་ཟེར་དུས་དེ་ཡང་མུ་ཏིག་དེ་མང་ཆེ་ཤོས་དེ་ག་པོ་ན་ཡིན་ལེ། ལགས་སོ། ད་སྤྱིར་བཏང་གི་ད་རིན་པོ་ཆེ་གི་རིགས་ཀྱི་དབྱེ་བ་བྱས་ནས་མུ་ཏིག་དེ་དཀར་པོ་གི་ནང་བཞག་འདུག། མུ་ཏིག་དེ་དཀར་པོ་ནང་བཞག་འདུག། ད་རེས་དེ་ཡང་མུ་ཏིག་ལ་ཡང་ནང་གསེས་སུ་གི་ཡང་ཁ་དོག་འདྲ་མིན་སྣ་ཚོགས་ཡོད་པ་ཞིག་རེད། ད་ལྟའི་ང་ཚོ་ལེ་ཚན་སྔོན་མ་ནས་བཤད་པ་ནང་བཞིན་དཔེར་ན་ད་རིན་པོ་ཆེ་གི་རིགས་དེ་ལ་དཔེར་ན་དཀར་སེར་དམར་ལྗང་སྔོ་ཡོད་ཀ། ད་དེའི་ནང་ལ་ཡང་དཀར་པོ་གི་ནང་ལ་ཡང་དཀར་སེར་དམར་ལྗང་སྔོ། དེ་ནས་སེར་པོ་གི་ནང་ལ་ཡང་དཀར་སེར་དམར་ལྗང་སྔོ། དེ་འདྲ་ཟེར་ད་ཁོ་རང་གི་ཆི་ཟེར་དགོས་རེད། བྱེ་བྲག་རེ་རེ། རིན་པོ་ཆེ་རེ་རེ་གི་ནང་ལ་ཡང་བྱེ་བྲག་གི་ཁ་དོག་བཞི་རེ་བཞི་རེ་བཟོ་ན་དེ་འདྲ་རྣམ་པ་16་གི་ཐོག་ནས་ཕར་ཆགས་ཡོད་པ་ཅིག་རེད། དེ་རེད། དེ་འགྲོ་ཟེར་དེ་ད་རི་རབ་ཀྱི་བཀོད་པ་དང་དེ་གི་འགྲོ་ལུགས་དེ་མཐུན་པ་བྱེད་དགོས་ཀྱི་འདུག། ཁོ་རང་དཀྱིལ་འཁོར་གྱི་བཀོད་ལུགས་དེ་ཚོ་དང་མཐུན་པ་དེ་འདྲ་ཅིག་རེད་འདུག། དེ་མུ་ཏིག་གི་དེ་ནང་ལ་ཡང་མུ་ཏིག་གི་ནང་ལ་མུ་ཏིག་དཀར་པོ་ད་ཕྱི་ནང་ང་ཚོ་ནམ་རྒྱུན་མཐོང་བསྡད་པ་དེ་ར་མུ་ཏིག་དཀར་པོ་དེ་བྱས། དེ་ནས་མུ་ཏིག་ནང་ལ་མུ་ཏིག་སེར་པོ། དེ་ནས་མུ་ཏིག་དམར་པོ། དེ་ནས་མུ་ཏིག་ནག་པོ། མུ་ཏིག་ནག་པོ་དེ་འདྲ་འདུག་ལ། དེ་ཚོ་དེ་ཡང་མུ་ཏིག་ནང་ལ་ཡང་རིགས་དེ་དབྱེ་བ། དེ་ནས་མུ་ཏིག་གི་ཆེ་ཆུང་ལ་ཡང་ཆེན་པོ་དང་དཔེ་ཆེན་པོ་དེ་འདྲ། དཔེར་ན་ཡིན་ན་ད། ག་འདྲ་ཟེར་དགོས་རེད། རྒྱ་མ། རྒྱ་མ་50་60་ཡོད་དེ་ང་དེ་འདྲ། མུ་ཏིག་དེ་འདྲ་གཅིག་གཟུགས་པོ་གཅིག་མ་ཆེན་པོ་དེ་འདྲ། དེ་ནས་མུ་ཏིག་ཆུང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 ་དེ་ང་ཚོ་ན་ད་སྲན་མ་རི་ལ་ནང་བཞིན་ཆུང་ཆུང་། ད་དེ་འདྲ་ཞིག་དེ་ཁོ་ལ་མུ་ཏིག་དེ་ལ་ད་ང་ཚོ་གི་སྤྱིར་བཏང་གི་མིའི་རིགས་ཀྱི་ད་ལོ་ངོ་ཕལ་ཆེར་གང་ཟེར་ད་ང་ཚོ་བཙན་པོ་སྐབས་ཟེར་འདྲ་ཡོད་ར། ད་བཙན་པོ་སྐབས་སུ་ནས་ཕལ་ཆེར་དུས་རབས་18་ཟིག་གི་17 18་ཟིག་གི་བར་དུ་ལ་མུ་ཏིག་དེ་ད་འཛམ་བུ་གླིང་སྤྱི་ཡོངས་ཅིག་ཡིན་ས་རེད། རིན་པོ་ཆེ་དེ་ཐུན་མོང་གི་རིན་པོ་ཆེ་ཅིག་རེད་འདུག་ཨ། དེ་ད་དམིགས་བསལ་གྱི་ཁོ་ལུང་པ་གཅིག་གི་ནང་ལ་དགའ་པོ་བྱེད་ཡང་ལུང་པ་གཞན་དག་ནང་དེ་འདྲ་མ་ཡིན་པ། ད་ཆ་ཚང་གི་ཆི་ཟེར་དགོས་རེད། ད་མིའི་རིགས་སྤྱི་ཡོངས་ཀྱི་མུ་ཏིག་ཟེར་ཡ་དེ་ཡང་རིན་པོ་ཆེ་ནང་གི་ཆེས་མཆོག་ཏུ་གྱུར་པ་གོང་ཚད་ཆེ་ཤོས་དེ་འདྲ་ཅིག་ལ་འཇོག་གི་འདུག། དེ་བྱས་ཡང་དེ། དེ་ནས་དུས་རབས་ཕལ་ཆེར་18་ཟིན་ས་རོ། 17 18་དེ་འདྲ་ནང་དེ་ནས་མུ་ཏིག་དེ་ཇེ་ཉུང་ཇེ་ཉུང་དུ་ཕྱིན། མུ་ཏིག་ཇེ་ཉུང་འགྲོ་ནས་དེ་ནས་མུ་ཏིག་དེ་མར་རིམ་པ་ཅིག་ང་ཚོ་ནས་མར་ཉམས་འགྲོ་འདུག། དེ་ནས་རྡོ་རྗེ་ཕ་ལམ་དེ་གི་མུ་ཏིག་གི་ཚབ་བྱས་ནས་དེ་ནས་ད་རིན་པོ་ཆེ་གི་ནང་གི་ཁོ་མཆོག་ཏུ་གྱུར་པ་གི་ད་ལྟ་རྒྱལ་སྤྱི་གི་ཐོག་ལ་ཡིན་ན་མི་རིགས་སྤྱི་ཡོངས་སུ་གི་བཀོད་པ་ཡིན་ན་དེ་རེད། ད་བོད་ཀྱི་ལུང་པ་ནས་ན་ཁོ་ད་སྔ་རབས་ཅིག་ནས་ད་བར་དུ་གི་ད་མུ་ཏིག་ལ་དགའ་པོ་བྱེད་ཡ་དང་མུ་ཏིག་ལ་ཞིབ་འཇུག་བྱེད་ཡ་དང་མུ་ཏིག་ལུས་སུ་འཆང་ཡ་དང་དེ་ནས་མུ་ཏིག་ལ་དམིགས་བསལ་གྱི་ཆོ་ག་གི་དེ་འདྲ་བཏང་ཡ་དེ་ཚོ་ད་རྒྱུན་མ་ཆད་པ་ཅིག་རེད། ང་ཚོ་གི་འཚོ་བ་ནང་ལ་རྒྱུན་མ་ཆད་པ་ཅིག་རེད། དེ་ཡིན་དུས་མུ་ཏིག་དེ་ད་རིན་པོ་ཆེན་གྱི་རིགས་ཀྱི་ནང་ལ་རིན་པོ་ཆེན་ཡ་མཚན་ཅན་དེ་ནང་ལ་ཁྱད་པར་དུ་གོང་ཚད་ཆེན་པོ་ཡོད་པ། དེ་ནས་ནང་ཡང་ང་ཚོ་གི་དེའི་དགའ་ཞེན་དོར་མེད་པ་དེ་འདྲ་ཞིག་རེད། ད་བར་དུ་ཡང་ རེད་རེད་རེད། དེ་འདྲ་རེད་འདུག་ལ། ད་མུ་ཏིག་ཟེར་གྱི་དེ་ཡང་ག་ནས་ཡོང་། བོད་ནས་ཡོང་ནི་ཡིན་གྱི་མ་རེད། ཨོ་དེ་ནི་དེ་རེད། ད་མུ་ཏིག་དེ་ལ་འབྱུང་ཁུངས་འདྲ་མི་འདྲ་མང་པོ་ཡོད་ས་རེད། ད་ང་ཚོ་གི་དུས་རྒྱུན་དུ་ཧ་གོ་རྒྱུ་དེ་ཉ་ལྕིབས་གི་དེ་མ་གཏོགས་ཧ་གོ་གི་ཡོད་མ་རེད་བ། མུ་ཏིག་མུ་ཏིག་ཟེར་དུས་ཨོ་ད་ཉ་ལྕིབས་ནང་ཉིད་དགོས་ཟེར་དེ་དེ་བཤད་གི་ཡོད་རེད། དེ་དེ་རྐྱང་པ་ཡིན་ས་མ་རེད། ད་སོ་ཁོ་གི་གསུང་རྒྱུན་ཨང་དང་པོ་དང་ནི་རིན་པོ་ཆེ་ངོ་མ་ཡིན་མཁན་དཔེ་མིན་པ་གི་རྩ་བ་ཆེན་པོ་རེ་རེ་ལ་ད་སྒོར་མོ་ཁྲི་བརྒྱ་ཚོ་མང་པོ་དགོས་མཁན་དེ་འདྲ་ཡོད་ཤོག་ད། མུ་ཏིག་ད་དེ་ཚོ་དེ་ཡོང་ས་དེ་ད་སོ་གཅིག་དེ་དེ་ཡིན་ཟེར། གླང་པོ་ཆེ་གི་ད་སོ་ཀླད་པ་གི་ནང་ལ་བྲིས་ཟིག་གི། སྔས་མ་ད་ང་ཚོ་གི་མཁྲིས་པ་ལ་མཁྲིས་རྡོ་བྲིས་དགོས་ཟེར་ན་དེ་གི་རྒྱུད་པ་དེ་གི་རྒྱུད་པ་ནི་འདྲ་རེད། ཨོ་དེ་འདྲ་ཀླད་པ་ནང་བྲིས། དུད་འགྲོ་གི་ད་སོ་ཀླད་པ་ནང་ཉིད་བྲིས་ཟིག་ཡོད་ཟེར་གི། ད་དེ་ཚོ་ཚང་མ་དེ་མཆོག་ཏུ་གྱུར་པ་རིན་པོ་ཆེ་ངོ་མ་དེ། ད་འཇིག་རྟེན་འདི་གི་ཐོག་ལ་མུ་ཏིག་གི་ནང་ལ་རྙེད་པ་དཀའ་བ་དེ་དེ་ཚོ་དེ་ཡིན་ཟེར་གི། དེ་ནས་ཁ་དོག་གི་ཐོག་ལ་བཤད་ན་ད་སོ་ཁོང་གི་གསུང་ཟིན་འདྲ་འདི་རེད། སྤྱིར་བཏང་གི་དཀར་པོ་རེད། མང་ཆེ་ས་དེ་དཀར་པོ་རེད། ཁོང་ཚོ་ད་ཁ་དོག་གི་ཐོག་ལ་བཤད་དུས་དཀར་པོ་གི་ཁོངས་སུ་ལ་གཏོགས་ལ་རེད། དེ་ནས་ང་ཚོ་ད་མཚོན་འདྲ་འདི་འདྲ་བཟོས་དེ་ད་ དཀར་པོ་ཟེར་བཤད་དེ་ཁོ་རང་གི་དཀར་པོ་ཇི་མ་ཇི་བཞིན་དུ་ཡོང་རེད། དེ་དཀར་པོ་ཇི་མ་ཇི་བཞིན་དུ་ཡོད་མ་ཚད་འོད་དང་ལྡན་པ་དཔེ་མེད་པ་ཡག་པོ་ཡོད་རེད། ད་དེ་རིང་སང་དེ་རིང་སང་ཉིན་བུ་མོ་ཚོ་གི་དེ་ཁ་ངོ་ལ་ཤུགས་རྒྱག་འདུག་བ། ཨ་ཡ། བུ་མོ་ཚོ་ངོ་དེ་མུ་ཏིག་འདྲ་ཡིན་ན་ཡག་ཡ། 珍珠粉 ཟེར་ནི་དེ་འདྲ་འདུག་བ། རེད། མུ་ཏིག་དེ་བྱུག་གི་ཟེར། ཨོ་ཡ་ཨོ་ཡ། མུ་ཏིག་ངོ་ལ་ཤུགས་ཡ། ཨོ་ཁ་ངོ་ལ་མ་ཤུགས་ཡ་ཡོད་རེད། ཐང་ནི་སྔ་མ་ནས་ཡོད་ཟེར་ཏེ། དེ་ངོ་ཐོག་གི་ཅིག་ང་ཚོ་ནང་ཁྲ་ན་དེ་འདྲ་ཡོད་ད། དེ་ཚང་མ་དག་ཟེར་གི་འདུག་གི། ཨོ་རེད། ད་དེ་གི་ཕྱི་བཤད་དེ་དེ་རིང་སང་ཉིན་བཙོང་གི་འདུག་ད་ལས་སླ་པོ་དེ་ཚོ་གོང་ཆེ་པོ་ཡིན་གྱི་ར། དེ་ན་གོང་ཆེན་པོ་མ་རེད། དེ་ཚོ་དེ་གོང་ཆེན་པོ་མ་རེད། ད་ཕྱི་གཏོང་གི་མི་འདུག་ང་ཚོ་ཉ་སྤྱི་གི་ནང་ལ་ཡོང་མཁན་དེ་གི་ལས་ཆོག་རེད་བ། དེ་ཚོ་གི་ནང་ལ་ད་སོ་ད་རིལ་རིལ་འདྲ་ཡག་པོ་བཟོ་ལྟ་ཡག་པོ་མེད་མཁན་དང་གཞི་གཞན་ཚང་མ་དེ་མི་འདི་ནི་ཆོག་རེད་བ། དེ་ནི་དེ་སྐྱོང་པ་ཨ་ཡི་མི་ཤི་ཐར་ནང་ལ་ཅི་དེ་ཁ་ཁ་འདྲ་རྫི་རྫིར་སེ་ལོང་ནས་ཧ་གོ་མ་རེད་བ། ཨོ་དེ་འདྲ་འདྲ་ཡིན་དུས་ད་ང་ཚོ་ཚོང་གི་ནང་ལ་འགྲོ་རེད། ད་རི་མོ་འབྲི་མཁན་ཚོ་གི་ཚོང་གི་ནང་ལ་འགྲོ་དུས་དཀར་པོ་དཔེ་ཡག་པོ་ཡོང་རེད། དཀར་པོ་ངོ་མ་ཡོང་རེད། མུ་ཏིག་འདྲ་པོ་ཅིག་ད་ང་ཚོ་བོད་ཀྱི་ཏང་ནང་ནས་མུ་ཏིག་བེད་སྤྱད་ན་བཟོ་ན་ད་ལོ་མང་པོ་ན་རེད་སོང་གི་ར་གི། ད་དཔེ་ལོ་མང་པོ་རེད་ལ། ད་དེ་ང་ཚོ་ལོ་ད་འདིའི་ཚང་རེད་ཟེར་ནས་ཁ་ཚོན་ཆོད་ཁག་པོ་རེད། ཡིན་ན་སྔ་རབས་ང་ཚོ་གི་ཅིག་སྲིད་པ་འདི་ཆགས་བཟུང་ནས་ང་ཚོ་གི་ཕལ་ཆེར་ད་མུ་ཏིག་ལ་འབྲེལ་བ་ཡོད་པ་ཅིག་རེད་འདུག་མུ་ཏིག་ལ་འབྲེལ་བ་ཡོད་པ་རེད། ད་ཡིན་ན་བོད་ཀྱི་མུ་ཏིག་དེ་བེད་སྤྱོད་བཏང་བའི་སྐབས་སུ་ལ། ད་ལྟ་རྒན་གསུངས་པ་ནང་བཞིན་ད་དཔེར་ན་གཙོ་བོ་ད་མུ་ཏིག་དེ་ཉ་ཕྱིས་ཀྱི་དེ་རེད་བ། ད་གཙོ་བོ་ང་ཚོ་ནི་རྒྱ་མཚོ་གི་ནང་ལ་ཡོང་དགོས་ར། ད་དེ་དང་གཅིག་དེ་ནས་ཡང་མུ་ཏིག་དེ་གཙོ་བོ་དེ་ད་ན་གཙང་པོ་དེ་ཚོ་གི་ནང་ལ་ཡོང་བ་ཅིག་ཡོད་རེད། ད་དེ་ཚོ་ད་སྔ་རབས་སྐབས་སུ་ཡིན་ན་ད་ཨ་འདྲ་བྱེད་ཀྱི་འདུག་ད་ཅི་ཟེར་མུ་ཏིག་ཟེར་དེ་ལ་རྒྱ་མཚོ་ནང་ཡོང་རྒྱུ་གི་མུ་ཏིག་གི་རིགས་གཅིག་བྱས། དེ་ལ་ཁོ་རང་གི་རིགས་དེ་བཅད་ཡོང་ན་ད། དེ་ནས་ཡང་ཅིག་སྐམ་ས་གི་ཐོག་གི་ང་ཚོ་གཙང་པོ་དེ་འདྲ་ཡོད་རེད་ལ། དེ་ནས་གི་ཡོང་རྒྱུ་གི་ཆུ་དེ་ནང་ཡོང་རྒྱུ་གི་ཉ་ཕྱིས་གི་དེ་གི་མུ་ཏིག་དེ་རིགས་གཅིག་ཟེར་དེ་ཁོ་རིགས་གཉིས་བྱས། ད་རིགས་གཉིས་གཅིག་དེ་ད་ཚྭ་ཆུ་གི་ནང་ལ། རྒྱ་མཚོ་ནི་ཚྭ་ཡོད་རེད་ལ། རེད་རེད། ཚྭ་གཅིག་དེ་ཚྭ་མེད་རྒྱུ་གི་ཆུ་གི་ནང་ཡོང་རྒྱུ་གི་ད་མུ་ཏིག་དེ་བྱས་ཏེ་མུ་ཏིག་ལ་རིགས་ཆེན་པོ་ནི་བྱས་ན་རིགས་དེ་གཉིས་ནས་དེ་བྱེད་གི་འདུག་ད་དེ་སྤྱི་ཡོངས་སུ་ནི་ཡིན་ས་རེད། ང་ཚོ་བྱེད་སྟངས་ང་ཚོ་བོད་ཀྱི་ནང་ལ་དེ་འདྲའི་གི་མུ་ཏིག་དེ་ལ་ཕོ་མོ་རྣམ་དག་ཅིག་ཡིན་འདུག་བ་རྒན། ཕོ་གི་མུ་ཏིག་དང་མོ་གི་མུ་ཏིག་ཟེར་དགོས་ས་རེད། ད་དེ་དཔེར་ན་ང་ཚོ་ཡིན་ན་ཅིག་མུ་ཏིག་དེ་གཙོ་བོ་དེ་ནང་ཁྲོལ་ཡོད་མེད་ཅིག་རེད། ཁ་ཤས་ལ་ནང་ཁྲོལ་ཡོད། ཁ་ཤས་ནང་ཁྲོལ་ཡོད་མ་རེད་ལ། ད་ནང་ཁྲོལ་དཔེར་ན་ནང་ཁྲོལ་མེད་འཇོག་དེ་མོ་གི་རིགས་སུ། ནང་ཁྲོལ་ཡོད་འཇོག་དེ་ཕོ་གི་རིགས་སུ་བཞག་དེ་འདྲ་གི་རྣམ་པ་ཡོང་གི་ཡོད་ས་རེད། སྔ་རབས་སྐབས་སུ། ད་དེ་བྱས་ཏེ་ང་ཚོ་གི་མུ་ཏིག་དེ་ལ་ཅིག་ཕོ་མོ་གི་རྣམ་གཞག་དེ་ཡོད་ཟེར་དུས་དེ་ནས་རྒྱ་མཚོ་ཟེར་ཡ་དེ་དེ་འདྲ་གི་བྱེད་མ་དགོས་པ་བྱས། ད་དཔེར་ན་ཡིན་ན་རྒྱ་མཚོ་གི་ནང་གི་ཡང་དམིགས་བསལ་གྱི་ཆེ་རེད་སོ། རྒྱ་མཚོ་ནང་གི་མུ་ཏིག་མང་ཆེ་བ་དེ་ཁོ་རིགས་ན་དེ་ནས་ཆེ་ཆུང་དེ་ཚོ་ན་རི་ལི་ཡིན་ན་ཁོ་རི་ལི་གཅིག་པ་གི་སོང་ན་ཡོང་གི་འདུག་འདྲ་པོ་ན་དེ་ནས་ཡོང་གི་རེད། ད་སྐམ་ས་གི་ཐོག་གི་གཙང་པོ་གི་དེ་འདྲའི་ནང་གི་མུ་ཏིག་དེ་ཡིན་ན་ཡང་ཚང་རེ་ཆེ་དེ་མ་ཚང་རེ་ཆུང་དེ་མ་བཟོ་ལྟ་དེ་ཚོ་ལེ་ལེ་འཇའ་འཇའ་ཁོར་གཅིག་ཡིན་ན་ཁོ་མ་རྣམ་པར་མ་ངེས་པ་དེ་འདྲ་ཡོང་གི་འདུག་ཁོ་དེ་དེ་འདྲ་ཡོང་གི་རེད་ཟེར་གི་འདུག་དེ་ཡིན་ཙང་ན་ཡང་ཁ་ཤས་མང་ཆེ་ཤོས་ཅིག་གིས་རྒྱ་མཚོ་ནང་གི་ཡོང་རྒྱུ་དེ་ང་ཚོ་ཅིག་ཕྲེང་བ་བཟོ་ཟེར་ད་དེ་འདྲ་ཡིན་ན་དེ་ལ་དགའ་པོ་བྱེད་གི་རེད་ཟེར་གི་འདུག་ད་ཡིན་ནའང་དམིགས་བསལ་གྱི་དེ་འདྲ་ཆོ་ག་དང་བྱེད་ཕྱོགས་ཀྱི་ནང་ལ་ཡང་ངེས་པར་དུ་ང་ཚོ་ནི་མུ་ཏིག་གི་ནང་ལ་མུ་ཏིག་དེ་ང་ཚོ་གཙང་པོ་གི་ནང་གི་མུ་ཏིག་དེ་ཡོང་དགོས་པ་ཡོད་ས་རེད། ད་གཙང་པོ་ནང་གི་མུ་ཏིག་དེ་ལ་གཙོ་བོ་དེ་དེ་ཡོད་ལ། མུ་ཏིག་གི་བང་རིམ་ཟེར། ང་ཚོ་ལ་མུ་ཏིག་ལ་ནང་ལ་མུ་ཏིག་སྤྱིར་བཏང་ང་ཚོ་རྒྱ་མཚོ་ནང་མང་ཤོས་ཉ་ཕྱིས་དེ་མུ་ཏིག་དེ་ཁོ་རང་གཙང་མ་འོད་དང་ལྡན་པ་ཞིག་རེད་ཨ། ད་ཡིན་ན་གཙང་པོ་གི་ནང་གི་ཁ་ཤས་ཡོང་རྒྱུ་གི་མུ་ཏིག་དེ་ཚོ་ཡང་ནང་ལ་རི་མོ་མང་པོ་ཡོད་ཀྱི་འདུག་ཨ། ད་དེ་འདྲ་བྱེད་ཀྱི་འདུག་ད་དེ་བྱེད་དུས་ད་རྒྱ་མཚོ་ནང་ཡོད་ཡོད་ས་རེད། ད་མང་ཆེ་ཤོས་ཁོ་རང་གི་ད་ཅིག་ཆད་པ་གི་དབང་གིས་དེ་འདྲ་བྱེད་ཀྱི་འདུག་མང་ཉུང་གི་ཆ་ཅིག་ད་ཡོད་ཡོད་ས་རེད། ཡིན་ན་ད་དེང་སང་ཡིན་ན་ད་ཉ་ཕྱིས་མང་པོ་ཅིག་མི་གིས་གསོས་ནས་ཚང་མ་དེ་མུ་ཏིག་ཚང་མ་དེ་རེད་འདུག་རེད། མི་གི་བཟོ་གྲྭ་ནང་བཞིན་ད་ཉ་ཕྱིས་གསོ་དེ་དེ་ནང་ལ་ཁོ་རང་གི་ད་མུ་ཏིག་ལེན་དེ་ཅིག་དེ་འདྲ་རེད་མ་གཏོགས་ཁོ་རང་ད་ང་ཚོ་རི་སྐྱེས་དང་དེ་འདྲ་དང་རྒྱ་མཚོ་ནང་ལེན་པ་དེ་འདྲ་དེ་དཔེ་དཀོན་པོ་ཡིན་ས་རེད། སྤྱིར་བཏང་གི་དུས་རབས་18་ཀྱི་གཡས་གཡོན་ནས་ད་གཙང་པོ་ནང་གི་མུ་ཏིག་དེ་ཕལ་ཆེར་མེད་པ་ཆགས་སོང་ད། དེ་ནས་རྒྱ་མཚོ་ནང་གི་མུ་ཏིག་དེ་ཇེ་དཀོན་ཇེ་དཀོན་དུ་འགྲོ། སྤྱིར་བཏང་ད་འཛམ་གླིང་སྤྱི་ཡོངས་ཅིག་གི་ཁོ་རིན་ཐང་ལྡན་པའི་རིན་པོ་ཆེ་ཅིག་ཚང་མ་གིས་ལེན་འགྲོ་རེད་ད། དེ་ལེན་འགྲོ་བའི་སྐབས་སུ་ལ་དེ་ནས་དེ་གི་མུ་ཏིག་དེ་གི་གྲངས་ཀ་དེ་ཇེ་ཉུང་ཇེ་ཉུང་འགྲོ་འདུག་དེ་ཡིན་ཙང་ན་ད་དཔེར་ན་ང་ཚོ་སྔ་རབས་སྐབས་སུ་ཡིན་ན་འཛམ་གླིང་ས་ཆ་ཚང་མ་རེད། ད་མང་ཤོས་ཀྱི་རྒྱལ་པོ་གི་ང་ཚོ་ཡིན་ན་ཅོད་པན་དེ་ཚོ་ཡིན་ན་ངེས་པར་དུ་མུ་ཏིག་ཡོང་དགོས་ཞིག་རེད་འདུག་མུ་ཏིག་འདྲ་མིན་སྣ་ཚོགས་རྒྱག་དགོས་ཞིག་རེད་འདུག་མུ་ཏིག་དེ་ལ་ཁོ་ཧ་ཅང་གི་གོ་ས་ཆེན་པོ་དང་ཐོབ་ཐང་ཆེན་པོ་བཞག་པ་དེ་འདྲ་ཅིག་རེད་འདུག་ཡ་མཚན་ཅན་མུ་ཏིག་དེ། སྔོན་མ་ངེད་ཀྱི་གི་མུ་ཏིག་རྟ་ལ་བརྒྱུས་པ་ན་ཟེར། ད་མུ་ཏིག་རྟ་ལ་མུ་ཏིག་དེ་བེད་སྤྱོད་མང་པོ་འདུག་བོད་ཀྱི་ང་ལྟ་བུ། ཨོ་ཡོད་དེ། ང་ཀྱི་དེ་གི་ད་བོད་ཀྱི་སྔ་མ་གི་མུ་ཏིག་དེ་བེད་སྤྱོད་བཟོ་ས་ན་ཟེར་ར་གི་གཙོ་བོ་ག་ནས་ག་ནས་བྱས་པ་ཡིན། ད་མུ་ཏིག་དེ་མ་རྩ་སྤྱིར་བཏང་གི་ཁོ་རང་གི་བྲི་སྟངས་འདྲ་འདྲ་དེ་དེར་ནད་རེད། ཁོག་པ་ལ་ནད་ཡོང་དུས་ད་སོ་གི་འགི་ཝང་ཟེར་གྱི་དང་ནད་རེད། ཨོ་ཡོད་དོ་ལགས། ཨོ་ད་སོ་མུ་ཏིག་ཡ་གཅིག་པ་གཅིག་རྐྱང་། དེ་ནས་ཁོ་རང་གི་དང་པོ་ལ་ད་སོ་ང་ཚོ་རྒྱ་མཚོ་གི་ནང་ལ་དེ་རིགས་སོ་ཉོ་གསོ་དུས་ལ་ཉ་ལྕིབས་གི་ནང་ལ་ཁོ་རང་ཕྱེ་མ་འདྲ་དེ་འདྲ་ཟིག་ལུས་པོ་གི་ཐོག་ལ་ཕར་བརྫངས་དུས་དེ་ཉིད་ཐུག་གི་ཐོག་ལ་ག་ལེ་ག་ལེ་ག་ལེ་འདི་འདྲ་ཟིག་རིམ་པ་ཟིག་ཆགས་དགོས་ཟེར། མ་ཚད་ཡིན་རྒྱུ་དེ་དེ་འདྲ་རེད། དེ་ཉིད་སྔས་མ་ལ་ཕྱི་རྒྱལ་ཟིག་གི་ང་ལ་དེ་ཟེར་མྱོང་། དེ་ངོ་མ་བདེ་ས་རེད་གསུངས་སོང་ཟེར། ད་ང་ཚོ་བོད་ཀྱི་རིག་གནས་ཁྲིད་སྟངས་དང་དེ་ཚོ་དེ་ཞིབ་འཇུག་བཟོ་དགོས་ནི་ག་འདྲ་བཟོ་དགོས་ས་རེད་ཟེར་ཏེ། ད་དཔེར་ན་འདི་གི་རིག་གནས་དེ་ཁྲིད་སྟངས་དེ་དཔེར་ན་མི་དེ་འདྲ་འདྲ་ཟེར་རེད་ཟེར། མི་དེ་གི་འདྲ་ཟེར་ཤུན་པ་དེ་ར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 ིམ་པ་རེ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 ་མ་རེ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 ་དེ་མ་ལ་ཤོད་དང་ནི་དེ་ཉིད་སྔ་མ་སྔ་མ་ཐུག་ས་ནང་ལ་ཕྱེ་མ་ཕྱེ་ཟེར་ཆུ་ཆུ་ཟེར་རྒྱག་ཐུབ་ཀྱི་ཡོད་རེད། དེ་དེ་དང་པོ་གི་གྲུབ་བྱེད་ཀྱི་རྐྱེན་འདྲ་འདྲ་དེ་དེ་རེད། ད་ང་ཚོ་ཞིབ་འཇུག་ཟེར་སྟངས་དང་དེ་དགོས་ལ་རེད་ཟེར། དེ་ངེས་པར་བྱེད་ཐུབ་དགོས་ལ་རེད། ད་དུས་རབས་འདི་འདྲ་ཟེར་ནོ་རིག་གནས་འདི་འདྲ་ཟེར་ཡོད་ཟེར། འདི་གི་ཤུགས་རྐྱེན་གྱི་འདི་འདྲ་ཟེར་ཐེབས་ཟེར། དེ་ནས་འདི་འདྲ་ཟེར་རིམ་པ་རིམ་པ་མ་ལ་པགས་ཤ་ཟེར་འདྲ་ཟེར་ཕྱིར་འགྲོ་དུས་སྔ་མ་དང་པོ་མི་དང་གཉིས་པོ་སྔ་མ་ཐུག་ས་ཟེར་ཡོད་ལ་རེད་བ། འོ་ད་དེ་རེད་ཟེར། ཁུར་གི་ཁྲིད་སྟངས་འདྲ་འདྲ་དེ་དང་པོ་ནད་གི་ཐོག་ནས་བྱུང་ཟིག་ས་རེད། དེ་ཉིད་ག་ལེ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 ་ཟེར། དེ་རིང་སང་ཉིན་ལས་ཐོག་དེར་མོ་གཏོང་བ་དེ་འདྲ་རེད། ཁུར་ཉ་ལྕིབས་རྐྱང་པ་དེ་མི་ན་མཚོ་གི་ནང་ལ་མོ་བ་དེ་དེ་བཤད་རྒྱུ་ཡོད་ཀྱི་ཟེར་མ་རེད། དེ་གི་ལུས་པོ་གི་ནང་ལ་ཕུལ་རེ་བཤད་གི་ད་སོ། དེ་ཕར་བླུགས། ཨོ་ད་ཕར་བླུགས། དེ་ཉིད་དེ་ཁུར་རང་བཞིན་གི་རེད་ལུགས་གི། ཨོ་དེ་ཉིད་དེ་ཚེ་རེད། དེ་ཉིད་མི་དེ་གི་ནང་ལ་ཡང་དེ་རིང་སང་ཉིན་རྩ་ཆེན་པོ་དང་ནག་པོ་ལ་རྩ་ཆེན་པོ་ཟེར་ཞིང་ག་ཧེ་ཀྲེན་ཀྲུ་ཟེར་གྱི། ཀྲེན་ཀྲུ་གི་ནང་ལ་ད་སོ་ད་མི་དེ་གི་ནང་ལ་ནག་དེ་རྩ་ཆེ་ཡ་དེ་རེད། དེ་ནས་ད་རག་ཏ་མི་དེ་ཟེར། རག་ཏ་དེ་ད་ཁྲག་རེད་ཨ། ཨོ་ད་དམར་པོ་དེ་དེ་དཔེ་མ་པ་རྩ་ཆེན་པོ་རེད། ད་གླང་ཆེན་གི་དེ་དཀར་པོ་ཡིན་རེད། དུག་སྦྲུལ་གི་དེ་སྔོན་པོ་ཡིན་རེད། དེ་འདྲ་གི་ནང་ལ་ཁུར་གི་རིགས་འདྲ་མི་འདྲ་ཡོད་ཤོད། དེ་ཡིན་དེ་དེ་ཉིད་གོང་དུ་རིན་པོ་ཆེ་གསུངས་ཀྱི་ནང་ད་དེ་དཀར་པོ་གི་ནང་ལ་ཡང་། འོ་དེ་དེ་རང་འདྲ་ད་སོ་རེད་ཡིན་རེད། ད་སོ་ཁུར་ཤི་ཆུང་གི་བཤད་ན་ཁུར་དཀར་པོ་རེད། དེ་དེ་གི་ནང་ལ་ཡང་ནང་གསེས་དབྱེ་བ་བཤད་ལུགས་དེ་ཡང་འདྲ་འདྲ་མི་འདྲ། དེ་ཡང་ཀརྨ་པ་རང་བྱུང་རྡོ་རྗེས་མཛད་པའི་སྨན་གཞུང་དུ། མུ་ཏིག་དུག་སེལ་ཀླད་པ་གསོ་ཞེས་གསུངས་པ་ལྟར་མུ་ཏིག་གིས་ཀླད་ཤུན་གསོ་བ་དང་རྩ་དཀར་གྱི་ནད་སེལ་བ། དུག་འཇོམས་པ་དང་མིག་འགྲིབ་སེལ་བ། རྨ་གསོ་བ་སོགས་བོད་ཀྱི་གསོ་རིག་ཏུ་བཤད་ཡོད། མུ་ཏིག་25དང་མུ་ཏིག་70། མུ་ཏིག་ཐང་ཁ། ཡིད་གཟུགས་མུ་ཏིག་རྟ་ལ་བརྒྱུས་པ་ཟེར་བ་སོགས་མུ་ཏིག་ནི་བོད་ཀྱི་རིག་གནས་འཚོ་བའི་ཁྲོད་དུ་གཞི་གཅིག་ཏུ་འབྲེལ་བ་མ་ཟད། འཛམ་གླིང་ས་ཕྱོགས་ཀུན་ཏུ་མུ་ཏིག་གི་སྐད་བརྒྱུད་འདུག་པ་སོགས་རིན་པོ་ཆེ་མུ་ཏིག་ལ་དགའ་པོ་བྱེད་མཁན་ཤིན་ཏུ་མང་། འོ་ན་རིན་པོ་ཆེ་མུ་ཏིག་ལ་རིག་གནས་ལོ་རྒྱུས་ཅི་འདྲ་བཤད་རྒྱུ་ཡོད་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལས། ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བཟོ་རིག་སྨྲ་བ་དཀོན་མཆོག་བསྟན་འཛིན་དང་། ཧི་མ་ལ་ཡའི་རིག་གཞུང་ཞིབ་འཇུག་པ་བོད་ཀྱི་ན་གཞོན་སྒྱུ་རྩལ་བ་སྟག་ཨོ་རྒྱན་ཆོས་འཕེལ་གཉིས་དང་མཉམ་དུ་རིན་པོ་ཆེ་མུ་ཏིག་སྐོར་ནས་ཁ་བརྡ་བྱས་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། སྤྱིར་བཏང་གི་ད་བོད་ཀྱི་ས་ཆ་ཡིན་ན་མུ་ཏིག་ལ་གནའ་ནས་དགའ་པོ་བྱེད་ཀྱི་འདུག་ད་དེའི་ནང་ལ་ཡང་དགའ་པོ་བྱེད་གཞི་གི་ནང་ལ་ཡང་དམིགས་བསལ་ཅིག་འདུག་དམིགས་བསལ་ཅིག་འདུག་ཟེར་ན་ད་ང་ཚོ་སྤྱིར་བཏང་གི་མུ་ཏིག་དེ་ལ་ཕོ་མོ་གི་དབྱེ་བ་ཕྱེ། དཔེར་ན་ད་རྒྱ་མཚོ་ནས་ཡིན་ན་འདྲ། གཙང་པོ་ནས་ཡིན་ན་འདྲ། ཁོ་ཚྭ་ཡོད་ཚྭ་མེད་ཡིན་ན་དོན་གཅོད་ག་རེ་ཡིན་ན་འདྲ། དེ་བེད་སྤྱོད་བཏང་བ་མ་ཚད་ལ་དམིགས་བསལ་གྱི་ཡང་ག་རེ་ཟེར་ན། ད་ལྟ་རྒན་གསུངས་པ་ནང་བཞིན་དཔེར་ན་སྲོག་ཆགས་ཁ་ཤས་ཀྱི་ལུས་ལ་ཁོ་རང་གི་ད་ཅིག་གྲུབ་ཆ་དམིགས་བསལ་ཅན་གྱི་དབང་གིས་ཡོང་གི་འདུག་བ། ད་རྒན་གྱིས་ད་ལྟ་གསུངས་པ་དཔེར་ན་ང་ཚོ་ད་གླང་པོ་ཆེན་གྱི་ཀླད་པ་ནང་དུ་སྦྲུལ་དང་དེ་འདྲ་ཡོང་པ་རེད་ཟེར་བཤད་ཡ་ཅིག་ཡོད་པ། ད་དེ་ནང་བཞིན་ཆི་རེད་ཟེར་ན་ཁ་ཤས་ཁ་ཤས་ང་ཚོས་དཔེར་ན་ད་ཞང་ཞུང་གི་སྐབས་སུ་གི་དེའི་སྐབས་སུ་ནི་ད་དཔེར་ན་ང་ཚོ་མུ་ཏིག་ལ་དོ་སྣང་ཞེ་པོ་བྱེད་ཀྱི་འདུག་བ། མུ་ཏིག་ལ་དོ་སྣང་བྱེད་ཀྱི་འདུག་ད་དེ་དོ་སྣང་བྱེད་དུས་དེ་གི་མུ་ཏིག་དེ་ག་ཡོང་གི་འདུག་ཟེར་ན། དེ་གི་མུ་ཏིག་དེ་ང་ཚོ་ན་ཧི་མ་ལ་ཡ་གི་རི་རྒྱུད་གི་ད་འདི་ང་ཚོ་ཟེར་ན་ད་ཆི་ཟེར་ལྷོ་ནུབ་ཀྱི་མཚམས་དེ་ན་ལ། ལྷོ་ནུབ་ཀྱི་མཚམས་དེ་ན་དེ་ནས་གཙང་པོ་ཁ་ཤས་ཀྱི་ནང་ལ་བྱ་ཅིག་ཡོད་རེད་ཟེར་གི་འདུག་བ། བྱ་ཅིག་བྱ་ཅིག་ཡོད་རེད་ཟེར། ཆུ་ནང་གི་ཆུ་བྱ་ཅིག་ཡོད་རེད་ཟེར། དེ་གི་ཆུ་བྱ་དེ་གི་ཅི་བྱེད་པར་སོང་ན་ཁོ་ག་རེ་ཅིག་ཟ་མ་ད་ཅིག་ཟ་ལུགས་ག་འདྲ་ཟ་གི་ཡོད་ན། ད་ལྟ་རྒན་གསུངས་པ་ནང་བཞིན་ཁོ་རང་ད་ཅིག་གཟུགས་པོ་གི་ནད་གྲུབ་པ་ཡིན་ན་ག་རེ་ཡིན་ན། དེ་ནས་དེ་གི་གཟུགས་པོ་གི་ནང་ལ་ཡར་མང་པོ་ཅིག་དེ་གྲུབ་ཆ་ནང་ལ་མུ་ཏིག་དེ་གྲུབ་ཡོང་གི་རེད་ཟེར་གི་འདུག་ཨ། དེ་མུ་ཏིག་དེ། དེ་ནས་གང་འཚམ་ཅིག་སླེབས་དུས་མུ་ཏིག་དེ་ཨ་འདྲ་སྐྱུག་ཡོང་རེད་ཟེར་གི་འདུག་ཚུར། ཁོ་རང་ཁ་ནས་མར་སྐྱུག་ཡོང་རེད་ཟེར། མུ་ཏིག་དེ་ཨ་འདྲ་མར། ང་ཚོ་ནི་ཞྭ་ནང་ལ་ཞྭ་མུ་ཏིག་བཅུག་ལྟ་བུ་ད་མུ་ཏིག་མང་པོ་འདྲ་བཅུག་ཡོང་། དེ་འདྲའི་གི་མུ་ཏིག་དེ་ད་གངས་ཅན་པ་སྔ་རབས་སྐབས་སུ་ཁྱད་པར་དུ་ཞང་ཞུང་གི་ཡུལ་ནས་སྔ་རབས་སྐབས་སུ་ལ་དེ་འདྲའི་གི་མུ་ཏིག་དེ་ལ་རྩ་ཆེན་པོ་བཟོ་གི་ཡོད། རྩ་ཆེན་པོ་བཟོ། དེ་ནས་དེ་མུ་ཏིག་དེ་ངེས་པར་དུ་དེ་ལན་ཆགས་ར་ལྟ་གི་ཡོད་རེད་ཟེར་གི་འདུག་མུ་ཏིག་དེ་ལེན། དེ་ནས་མུ་ཏིག་དེ་མུ་ཏིག་རྟ་ལ་བརྒྱུས་པ་བྱས་ནས་ང་ཚོར་བརྒྱུས་བྱས་ནས། དེ་ནས་མུ་ཏིག་དེ་ང་ཚོ་ན་ད་དབུ་རྒྱན་དང་རྒྱན་ཆ་གི་ནང་ལ་སྤྲོད་ཡ་ལ་སོགས་པ་དེ་སྤྲོད་གི་ཡོད་ཟེར། ད་རྒྱན་ཆ་དེ་ཁྱད་པར་དུ་མུ་ཏིག་གི་རྒྱན་ཆ་དེ་སྣ་ཚ་གི་རྩ་ན་རྣ་བ་གི་མཚམས་འདི་ནས་མར་རྒྱན་ཆ་སྤྲོད་རྒྱུ་དེ་ ཧ་ཅང་གི་ཞང་ཞུང་གི་སྐབས་སུ་གི་དམིགས་བསལ་གྱི་ཁྱད་ཆོས་ཤིག་ཡིན་ས་རེད། ཁྱད་པར་དུ་བུ་མོ་དེ་ཚོ་གི་རེད། ད་རྗེས་མ་ང་ཚོ་ལུང་པ་ཁ་ཤས་ཀྱི་ནང་ལ་དེ་འདྲའི་རྒྱན་ཆ་དེ་ལ་དུང་ཕྲེང་རྒྱག་གི་འདུག་བ། དུང་ཕྲེང་རྒྱག་གི་འདུག་ད་དུང་ཕྲེང་གི་ཚབ་དེ་ཡང་དེ་མུ་ཏིག་གི་སྔ་རབས་སྐབས་སུ་གི་འདི་མུ་ཏིག་གི་ཕྲེང་བ་རེ་རེ་བྱས་ནས་བཞག་ཡ་དེ་སྐྲ་གཟིངས་ཚང་ནས་རེ་མར་བཏང་ནས་མར་རིང་པོ་བྱས་ནས་བཏགས་ཡ་དེ་འདྲ་ཡོང་གི་ཡོད་ས་རེད། ད་དེ་གི་རྒྱན་ཆ་ཚང་མ་དེ་མང་ཆེ་ཅིག་ཇ་དེ་གི་ཕྱུ་ཇ་དེ་གི་བཅུད་ཡོད་དེ་དེ་རེད་ཟེར། ད་དེ་དང་ལྟོས་པའི་ཕྱིར་སོ་ང་ཚོ་བོད་ཀྱི་ལུང་པ་ནང་ལ་ཡང་གཏམ་རྒྱུད་ཀྱི་ནང་ལ་ཡང་ད་མི་གི་ལུས་པོ་གི་ནང་ལ་མུ་ཏིག་སྐྱེ་ཡ་ཡོད་རེད། ད་དེ་འདྲའི་གི་སྐྱེ་སྲོལ་ཞིག་མི་དཔེར་ན་ང་ཚོ་གཏམ་རྒྱུད་ནང་ལ་བློན་པོ་མུ་ཏིག་བཅུག་གི་གཏམ་རྒྱུད་ཟེར་ཡ་ཞིག་ཡོད་པ། ད་བློན་པོ་མུ་ཏིག་བཅུག་པ་བཅུག་ད་དེ་ཚོ་བཤད་པའི་སྐབས་སུ་ལ་སྔ་རབས་ཅིག་ནས་བོད་དེ་གི་དོ་སྣང་བྱེད་ཀྱི་ཡོད། ད་མུ་ཏིག་དེ་སྲོག་ཆགས་ཀྱི་ལུས་ག་འདྲ་གྲུབ་ཀྱི་ཡོད་མེད། ད་ང་ཚོ་ཤིང་གི་རིགས་ཆེན་པོ་གི་སྟེང་ནས་ད་རྒྱ་མཚོ་ཆེན་པོ་གི་ནང་ལ་ང་ཚོ་ནས་ཁྱད་པར་དུ་ཁོང་གིས་ད་ལྟ་གསུངས་པ་ནང་བཞིན་ད་མུ་ཏིག་དམར་པོ་ཞིག་ཡོད་ར། དེ་གི་རིགས་དེ་ལ་དཔེ་དགའ་པོ་བྱེད་ཀྱི་འདུག་བ། མུ་ཏིག་དམར་པོ་གི་རིགས་དེ། ད་ནི་མུ་ཏིག་ནང་ལ་ཡང་མུ་ཏིག་དམིགས་བསལ་བ་ཆེན་པོ་དེ་འདྲ་ལ་དགའ་པོ་བྱེད། ད་དེ་འདྲ་བྱེད་པ་མ་ཟད་ལ་ད་ཡང་སྲོག་ཆགས་འདྲ་མིན་སྣ་ཚོགས་ཀྱི་ལུས་སུ་ལ་ཁོ་རང་གི་གྲུབ་ཆ་གི་ཐོག་ནས་ཡོད་མེད་དབང་གིས་དེ་དེ་ལ་ཞིབ་འཇུག་བྱེད་དགོས་ས་རེད། ཁོ་ད་བསམ་བློ་བཏང་དེ་ཕྱིར་ཟེར་ན་དེ་རྒྱན་ཆ་ཙམ་ཁོ་ན་ཙམ་ཡིན་ས་མ་རེད། མུ་ཏིག་དེ་གི་ད་གཙོ་བོ་ང་ཚོས་ན་ལུས་ཀྱི་དཔེར་ན་དབུ་རྒྱན་ལ་ཕོག་མཁན་གྱི་ཅ་ལག་ཚང་མ་དེ་ལ་སྔ་རབས་སྐབས་སུ་གི་མི་གི་འདུ་ཤེས་ཀྱི་ནང་ལ་ནུས་པ་ག་རེ་ཟེར་ན། ཡར་ལྷ་ལ་འབྲེལ་བ་བྱེད་ཡ་ཅིག་དེ་ནས་རང་ཉིད་ཀྱི་ལུས་མར་གཙང་མ་བཟོ་ཡ་ཅིག་ཡོད་ར། རང་གི་ལུས་ངག་ཡིད་གསུམ་མར་གཙང་མ་བཟོ་ནས་མར་ནང་ཡང་དཔེར་ན་ཉིན་མཚན་དུས་དྲུག་དེ་ལ་ལུས་མར་གཙང་མ་བཟོ་ནས་མར་གཙང་སེལ་བྱེད་དེ་ངས་དེ་འདྲའི་གི་ད་ང་ཚོ་ནི་ཅིག་དྲི་དང་བཙོག་པ་དེ་ཚོ་མར་དག་དེ་ངས་དེ་འདྲའི་གི་ནུས་པ་དེ་མུ་ཏིག་སྦྱིན་དགོས་ཟེར་ར། དེ་བྱེད་དུས་ད་མུ་ཏིག་གི་དེ་དབུ་ལ་བཏགས་ནས་དེ་འདྲའི་གི་ནུས་པ་དེ་མར་སྦྱིན་ཡ། དེ་ནས་ཡར་ལྷ་ལ་འབྲེལ་བ་བཟོ་ས་གི་དེ་འདྲའི་གི་སྔ་རབས་སྐབས་སུ་གི་ཁ་བ་གངས་ཅན་པ་གི་འདུ་ཤེས་ནང་ལ་མུ་ཏིག་དེ་འདྲ་ཅིག་འཛིན་ཡོད་ཟེར་ར། དེ་དེའི་ནང་ལ་ཡང་ང་ཚོ་དམིགས་བསལ་གྱི་སྲོག་ཆགས་ག་གེ་མོ་གི་ཨ་འདྲ་ཅིག་སྲོག་ཆགས་ཁྱད་མཚར་རེ་གི་ད་ལུས་ནང་ལ་ཡོང་རྒྱུ་གི་ད་དམིགས་བསལ་གྱི་གྲུབ་རྒྱུ་ཡོད་རེད་ལ། ད་དེ་འདྲའི་གི་མུ་ཏིག་དེ་ཡང་ད་ཡང་དམིགས་བསལ་ཅན་བཟོ་དེ་འདྲའི་གི་ནུས་པ་དེ་ཡང་ཆེན་པོ་ཅིག་ཡོད་པ། ད་ཡང་ཞིབ་འཇུག་གི་ཐོག་ལ་ན་ང་ཚོ་གི་མི་གི་གཟུགས་པོ་ཐོག་ལ་མུ་ཏིག་ཡོང་ཡ་ཡོད་པ་ཅིག་ང་ཚོ་ཁས་ལེན་གི་ཡོད་ས་རེད་ད། དཔེར་ན་ད་བློན་པོ་མུ་ཏིག་བཅུག་གཏམ་རྒྱུད་ལྟ་བུ་ཡིན་ན་དེ་ནས་ཡིན་ས་ར། ད་དེ་དང་དེ་ནང་བཞིན་རེད། ད་མུ་ཏིག་གི་ཆེ་ས་ང་ཚོ་ན་གནའ་སྔ་ཕྱི་གི་དུས་ནས་མུ་ཏིག་གི་གཏམ་རྒྱུད་དེ་ཆེས་མང་ཉུང་བ་ཞིག་རེད། ཆེས་མང་ཉུང་བ་ཞིག་ང་ཚོ་དཔེར་ན་དུས་རབས་18་སྐབས་གཡས་གཡོན་སྐབས་སུ་ལ་མུ་ཏིག་གི་བསྟན་པ་དེ་ཉམས་ནས་སྤྱི་ཡོངས་ཅིག་ལ་མུ་ཏིག་དེ་མེད་པ་ཆགས་པ་རེད། བོད་ཀྱི་ལུང་པ་ནང་ལ་ཡང་གང་འཚམ་མུ་མཐུད་ནས་མུ་ཏིག་ལ་དགའ་སྣང་བྱེད་ཡ་དང་མུ་ཏིག་དེ་ད་མེད་དུ་མི་རུང་བ་ཅིག་གི་འཛིན་གྱི་ཡོད་རེད། ང་ཚོ་ད་དེ་མུ་ཏིག་དེ་ཅིག་ཆེས་མང་ཉུང་བའི་བཟོ་འདྲ་ཅིག་རེད། ད་དེ་ཡིན་པའི་རྒྱུ་མཚན་ཅིག་གིས་ང་ཚོའི་ལུང་པ་ན་རྡོ་རྗེ་ཕ་ལམ་ལ་དེ་འདྲ་ཅིག་བརྩི་གི་མ་རེད། ད་དཔེར་ན་བོད་ཀྱི་ལུང་པ་ཞིག་ན་ལ་ད་ལྟ་འདི་ཀྲན་ཧྲི་ཟེར་གི་འདུག་ཨ། རྡོ་རྗེ་ཕ་ལམ། རྡོ་རྗེ་ཕ་ལམ་དེ་གི་མུ་ཏིག་གི་ད་ཚོང་པ་གི་ལས་ཀ་རེད་བ། ད་དཔེར་ན་དུས་རབས་དེ་འདྲ་ཞིག་གི་ནང་ལ་མུ་ཏིག་དེ་ལོན་གི་ཡོད་མ་རེད། ད་མི་གི་གསོ་ན་གསོ་ཐུབ་གི་ཡོད་མ་རེད། དེ་སྐབས་སུ་ལག་རྩལ་གི་འདང་གི་ཡོད་མ་རེད། ད་དེ་བྱས་དུས་ད་མཚོ་གི་ནང་ལ་བྱེ་དཀོན་དང་བྱེ་དཀོན་ཆགས་ཚར་བའི་སྐབས་སུ་ད་ཚོང་རྫས་ཀྱི་རྣམ་པ་ལ་ཡར་རིན་པོ་ཆེ་གི་རིགས་དེ་ལོག་དགོས་ཚར་དུས་ད་ཚོང་པ་དེ་གི་བསམ་བློ་ཞིག་བཏང་དགོས་ར། ད་དེའི་འདུ་ཤེས་ཀྱི་ནང་ལ་ཅི་བཏང་དགོས་ཟེར་ན་ད་མུ་ཏིག་གི་ཚབ་ཅིག་དགོས་ར། ད་མུ་ཏིག་གི་ཚབ་དེ་ད་ལོན་རྙེད་གི་ཡོད་མ་རེད། འཇིག་རྟེན་འདི་ན་རིན་པོ་ཆེ་ག་འདྲ་ཞིག་གི་མུ་ཏིག་ཚབ་བཞག་གི། ད་རྗེས་མ་ཞིག་ལ་ཁོ་རང་ཚོ་ཐབས་ཤེས་རྙེད་པ་རེད། དེ་ནུབ་ཕྱོགས་ཀྱི་ལྟ་བ་རེད། གཙོ་བོ་ཅི་ཟེར་ན་རྡོ་རྗེ་ཕ་ལམ་རྙེད་པ་རེད། དབྱིན་ཇིའི་ལྟ་བ་རེད། རྡོ་རྗེ་ཕ་ལམ་གཙོ་བོ་འདོན་ས་གི་ས་ཆ་ཚང་མ་དེ་ཁོ་རང་ཚོ་གི་བདག་འཛིན་བྱས་པ་རེད། དཔེར་ན་རྒྱ་གར་ལུང་པ་དང་ཨ་ཧྥེ་རི་ཁ་ས་ཆ་མང་ཆེ་ཤོས་ཅིག་ཁོ་རང་ཚོ་བདག་དབང་བྱས་པ་རེད། དེ་ཡིན་ཙང་ན་རྡོ་རྗེ་ཕ་ལམ་གི་རིན་ཐང་དེ་འཛམ་བུ་གླིང་རིན་པོ་ཆེ་གི་ནང་གི་གོང་ཚད་ཆེ་ཤོས་ཀྱི་ཅིག་ད་བར་དུ་ང་ཚོ་ལ་ཤུགས་རྐྱེན་ཐེབས་ཀྱི་འདུག་འཛམ་བུ་གླིང་ཚང་མ་ཤུགས་རྐྱེན་ཐེབས་ཀྱི་འདུག་དེ་དེ་གི་ཤུགས་རྐྱེན་དེ་ལོ་ངོ་200 300་ཡར་སྔོན་ལ་མུ་ཏིག་རེད། ད་མུ་ཏིག་གི་ཚབ་བྱེད་དགོས། དེ་འདྲ་ཅིག་རེད། ཡིན་ན་ང་ཚོས་མུ་ཏིག་ལ་མུ་མཐུད་ནས་འབད་བརྩོན་བྱེད། ནང་ཡིན་ན་མུ་ཏིག་བྱས་ནས་རྡོ་རྗེ་ཕ་ལམ་དེ་ལས་ཁས་ཞིག་རང་ལེན་གི་མི་འདུག་ད་ལྟ་བར་དུ་བོད་ལུང་པ་རྡོ་རྗེ་ཕ་ལམ་ཞིག་ར་ལྟ་ཤེས་ཀྱི་མ་རེད། ད་མི་ཤེས་ཟེར་ན་ཁོ་གི་དེ་གི་འདུ་ཤེས་དེ་ཞེ་དྲག་ཡོད་ལ་མ་རེད། ད་དཔེར་ན་བྱུ་རུ་ཟིག་དང་རྡོ་རྗེ་ཕ་ལམ་གྱི་གདམ་བཅུག་ན་བྱུ་རུ་གདམ་གི་རེད། ང་ཚོ་ད་ལྟ་བར་དུ་དེ་རེད། དེ་འདུ་ཤེས་ཀྱི་ནང་དེ་རེད། དེ་ཚོ་དེ་འདྲ་ཤུགས་རྐྱེན་མང་པོ་ཡོད་ས་རེད། ཕྱོགས་མང་པོ་ཞིག་ཤུགས་རྐྱེན་ཡོད་ས་རེད། དེ་འདྲ་རེད། དེ་འདྲ་རེད། དེ་ད་ལོ་མང་པོ་གི་སྟོང་ཕྲག་མང་པོ་ན་ད་ད་ལྟའི་བར་ཡིན་ནའང་ད་ལྟ་ལ་མུ་ཏིག་བཏང་མཁན་མང་པོ་འདུག་ཨ། ཨོ་བཏང་མཁན་མང་པོ། ང་ཚོ་དེ་ན་ཡང་ད་རུང་མུ་ཏིག་གི་ཐང་ག་རེད་དེ། ང་ཚོ་དགོན་པ་དེ་ན་བསམ་ཡས་དགོན་པ་ན་ཡང་འགྲོ་ས་དེ་ན་ཁྲ་འབྲུག་དགོན་པ་རེད། དེ་ན་མུ་ཏིག་གི་ཐང་ག་ཡག་མོ་ཡོད་རེད། དེ་ག་ནས་ཡིན་ན། རེད། ད་དེ་རེད། དང་པོ་རིན་པོ་ཆེ་གི་མཆོད་ད་ཁ་སང་ང་ཚོ་བཤད་ཟིན། ང་ཚོ་ལེ་ཚན་སྔོན་མ་ནང་ལ་བཤད་ཟིན། རིན་པོ་ཆེ་གི་རིགས་དར་ལ་རྒྱས་པ་ནི་དེ་ཉིད་ང་ཚོ་གི་ཐང་ཀ་སངས་རྒྱས་ཀྱི་སྐུ་བརྙན་མང་པོ་བཞེངས་ལ་ཡོད་ཟེར་དེ་བཤད་ཡོད་བ། ཨོ་ད་དེ་གི་ཐོག་མ་འདྲ་འདྲ་དེ་དེ་མུ་ཏིག་ཡིན་ས་རེད། ཆི་རེད་ཟེར་ན་རྗེས་མ་གི་ད་སོ་རིན་པོ་ཆེ་གི་ལས་ཟིན་ཚང་མ་ལ་མུ་ཏིག་ཐང་ཀ་མུ་ཏིག་ཐང་ཀ་རྐྱང་རྐྱང་ཟེར་ཞོར། ད་ཡིན་གྱི་དེ་རྗེས་མ་གི་ལས་ཟིན་ཚང་མ་དེ་མུ་ཏིག་རྐྱང་པ་གི་ལས་ཟིན་མ་རེད། རེད་རེད། གཙོ་བོ་དེ་ད་སོ་ད་དཔེར་ན་ཚེ་དཔག་མེད་ཀྱི་སྐུ་འདྲ་ཟེར་ན་སྐུ་མདོག་དམར་པོ་ཡིན་དེ་བྱུ་རུ་གི་ལས་ཟིན། ཨོ་དེ་ཉིད་ཕྱག་ན་རྡོ་རྗེ་འདྲ་ཟེར་ན་མུ་མེན་གི་ལས་ཟིན། ཨོ་དེ་ཉིད་ད་ཁ་སང་ད་རིང་ང་ཚོ་སྤུ་ཤི་བཤད་དེ་བཤད་ཟིན་རེད། སྤུ་ཤུད་གི་མདོང་ཁ་འདྲ་ཟེར་ནི་སེར་པོ་ཡིན་དེ་ཛམ་བྷ་ལ་གི་སྐུ་འདྲ་ཡིན་ནི་དེ་འདྲ་ལས། དེ་འདྲ་རེད་ཟེར་རེད་དེ་ཕྱི་ཁྱོན་གི་ཚང་མ་གི་ཟེར་དེ་ཨོ་མུ་ཏིག་ཐང་ཁ་མུ་ཏིག་ཐང་ཁ། ད་ཐོག་མོ་འབྱུང་ཁུངས་འདྲ་དེ་དེ་ཡིན་ས་རེད། ད་ང་ཚོ་གི་རྩ་བ་ཆེན་པོ་ཡེ་ཤེས་དེ་ད་སོ་ཁྲ་འབྲུག་སྒྲོལ་མ་ལྷ་ཁང་གི་ནང་ལ་སྤྱན་རས་གཟིགས་སེམས་ཉིད་ངལ་གསོ་གི་ཐང་ཁ་ཟིག་ཡོད་བ། ད་དེ་ཡིན་གྱི་དོ་དེ་གི་སྐྱོང་པ་མ་རེད། དེ་གི་ཁྲ་དོ་དེ་ཚོ་གི་ནང་ལ་ཕྱི་རུ་ཨ་འདུག་གཡུ་ཨ་འདུག་དེ་ཉིད་དེ་གི་ཕྱོགས་ཚོའི་ངོ་མ་གི་ནང་ལ་རྡོ་རྗེ་ཕ་ལམ་ཆུང་ཆུང་མ་རེད། ཁྲ་རེད་རྒྱ་ལ་ཡོད་ལ་རེད། དེ་ད་གཙོ་བོ་ཡིན་གྱི་དེ་ཁོ་རང་དེ་རེད། གཙོ་བོ་དེ་མི་དེ་ཁོ་རང་གི་སྐུ་མདོག་དཀར་པོ་རེད། སྐུ་མདོག་དཀར་པོ་ཡིན་དེ་ད་སོ་དེ་གི་མི་དེ་གི་ལས་ཟེར་སྐུ་ཤ་ཚང་མ་དེ། ད་རུང་ངེད་ཀྱི་ད་རུང་མུ་ཏིག་བདུན་ཅུ་ཟེར་གྱི་ད་དེ་མུ་ཏིག་70་ཡང་མུ་ཏིག་དང་འབྲེལ་བ་ན་ཡོད་ལ། དེ་ཡོད་ཀྱི་རེད་ཡ་གི། ད་སྤྱིར་བཏང་གི་མ་གཞི་མུ་ཏིག་ཁོ་རང་དེ་དུག་ཟེར་ས་ར། ཁོ་རང་ནུས་པ་ན་ཅི་དེ་ དུག་ཟེར་ས་རེད། དུག་ཟེར་ཡ། དེ་ནས་མང་ཆེ་ཤོས་ཅིག་གིས་ད་དཔེར་ན་རྒྱ་ནག་ལུགས་ན་སྔ་རབས་སྐབས་སུ་ནི་ད་ཅིག་སྡོམ་པ་གཙང་མ་བཟོ་ས་དེ་ཚོ་མུ་ཏིག་བཟོ་འདུག་བ། ད་ལྟ་ངས་གསུངས་ན་མ་ར་མུ་ཏིག་མ་འཐག་ནི་དེ་ནས་བྱུག་ཡ་དེ་འདྲ་ཡོང་གི་འདུག་མུ་ཏིག་དེ། ད་དེར་གཙོ་བོ་དེ་ཕྱིར་ཟེར་ན་མུ་ཏིག་སྤྱིར་བཏང་ང་ཚོ་ད་བོད་ཀྱི་སྔ་རབས་སྐབས་སུ་གི་རྩ་ཆེན་པོ་བཟོ་ཡ་གི་ད་རུང་དེའི་ནང་ལ་དཔེར་ན་ད་ང་ཚོའི་གི་རིག་གཞུང་གི་གྲུབ་སྟངས་གི་ནང་ལ་གཙོ་བོ་དེ་ས་ཆུ་མེ་རླུང་གི་བཀོད་སྟངས་དེ། ས་ཆུ་མེ་རླུང་གི་བཀོད་སྟངས་དེ་བཀོད་དགོས་འདུག་ད་བཀོད་སྟངས་གི་ནང་ལ་ཡིན་ན་ང་ཚོ་དཔེར་ན་ད་ཅིག་དགོན་པ་ན་གཙུག་ལག་ཁང་ཞིག་གི་མདུན་ལ་ད་གལ་སྲིད་ཅིག་མུ་ཏིག་གི་ཅ་ལག་ཅིག་དང་ཅིག་དཔེར་ན་མུ་ཏིག་སྟར་ལ་བརྒྱུས་པའི་ད་ཡིག་གཟུགས་ཡིན་ན་མུ་ཏིག་གི་རྣམ་པ་འགྲོ་ལུགས་བཀོད་སྟངས་ལྟ་བུ་ན་དེ་འདྲའི་གི་རྣམ་པ་ཅིག་ཡོང་པ་ཡིན་ན་དེ་དོན་དག་གཙོ་བོ་དེ་རྒྱ་མཚོ་རྒྱ་མཚོ་རེད་འདུག་ད་དེ་བཤད་ཡ་དེ་རྒྱ་མཚོ་རེད་འདུག་ད་རྒྱ་མཚོ་གི་ནུས་པ་ཡིན་པ་མ་ཚད་ལ་ད་འདི་གི་དཀར་ཆ་གི་ནུས་པ་དེ་ད་དཀར་ལ་འོད་དང་ལྡན་པ། ད་དཀར་མཛེས་ཟེར་ཡོད་རེད། ང་ཚོ་དཀར་ལ་མཛེས་པ་ཡིན་པ། དེ་འདྲའི་ཞིག་གི་རྣམ་པ་ཡིན་པ། དེ་ནས་ཁོ་གཅིག་ན་ནུས་པ་ཆེན་པོ་ཡིན་པ། དེ་ནས་ཁོ་ལྷ་དང་ཉེ་བ་ཡིན་པ། དེ་ནས་དཀར་ཞིང་རྣམ་པར་བཀྲ་བ་རབ་ཏུ་མཛེས་པ་ཡིན་པ། ད་དེ་འདྲའི་གི་ཆ་ཚང་དེ་དེ་འདྲའི་གི་མུ་ཏིག་གི་ནང་དོན་དེ་འདྲ་ཡོང་དགོས་ཀྱི་འདུག་དེ་ནས་མུ་ཏིག་གི་ང་ཚོ་ན་ད་ཅིག་ཕྲེང་བ་དེ་ཚོ་གི་བཀོད་པ་གི་མཆོད་པ་གི་རྒྱན་སྟངས་དེ་ཚོ་ནང་ལ་མུ་ཏིག་འགྲོ་ཡ་ལ་སོགས་པ་དེ་ཚོ་ད་ཏིག་དཔེར་ན་ཕོ་བྲང་གཅིག་གི་ནང་ལ་མུ་ཏིག་གི་སྟར་ལ་བརྒྱུས་པའི་གི་ཕྲེང་བ་འདྲ་གི་ང་ཚོ་ན་བཀྲ་ཤིས་ཚུལ་དེ་འདྲ་བཀོད་པ་ཡིན་ན། ད་དེ་གི་ནང་གི་ཚང་མ་དེ་སེལ་ཏེ་དུག་ཚང་མ་སེལ། གྲིབ་ཚང་མ་སེལ། བཙོག་པ་ཐམས་ཅད་ཕར་སེལ་འགྲོ་ཡག་ནུས་པ་དེ། དེ་ནས་ལྷ་གདན་འདྲེན་ཞུ་ཡ་དེ་ལ་དཔེ་གོ་སྐབས་ཡག་པོ་ཡོད་པ་ང་ཚོ་དེ་འདྲ་ཡོང་གི་འདུག་ད་རྗེས་སོར་ཅིག་ལ་དཔེར་ན་ང་ཚོ་ཡིན་ན། སོ་སོ་རང་གི་མི་རང་ཉིད་གཅིག་གི་ལུས་ཀྱི་ད་ཅིག་བཙོག་པ་ཕར་ཅིག་ང་ཚོ་གྲིབ་དེ་ཚོ་སེལ་ཡ་ལ་མང་ཤོས་ཅིག་རྨ་བྱ་གི་སྒྲོ་ཡོང་གི་དེ་འདྲ་འདུག་བ། རྨ་བྱ་གི་སྒྲོ་ཡང་ཡོང་པ་དེ་འདྲ་འདུག་བ། ད་གཙོ་བོ་ཆི་རེད་ཟེར་ན་རྨ་བྱ་དེ་ཁོ་རང་གི་དུག་ཟ་བ་རུ་དུག་ཕར་སེལ་བ་མ་ཟད་དུག་དེ་ད་རུང་ཡོན་ཏན་ལ་བརྒྱུད་ནས་རྣམ་པ་རབ་ཏུ་བཀྲ་བ་ལ་སོགས་པ་ད་དེ་འདྲ་ནང་དོན་མང་པོ་ཞིག་འགའ། ད་དེ་གི་ཚུལ་དེ་སྤྱིར་བཏང་ང་ཚོ་རིན་པོ་ཆེ་གི་རིགས་ཀྱི་ནང་ལ་གཙོ་བོ་དེ་འདི་གི་ཡོང་གི་འདུག་བ། དེ་མུ་ཏིག་དེ་གི་ཡོང་གི་འདུག་མུ་ཏིག་ཟེར་དེ། དེ་འདི་མུ་ཏིག་གི་རིགས་ལ་རྣམ་པ་མང་པོ་དབྱེ་ཡ་དེ་མུ་ཏིག་ལ་ཆེད་དུ་མུ་ཏིག་འདི་དམིགས་བསལ་གྱི་མུ་ཏིག་གི་བཀོད་པ་འདི་ནི་དཔེར་ན་སྲོག་ཆགས་གང་རུང་གང་རུང་ཅིག་ཡིན་ན་སྲོག་ཆགས་གང་རུང་ཡིན་པ་ཟེར་ཡ་དེ་ནང་དོན་གཙོ་བོ་དེ་ཅི་རེད་ཟེར་ན་མུ་ཏིག་གི་ནང་ལ་ད་ང་ཚོ་ནི་ཆི་ཟེར་ང་ཚོ་ནི་ལྷ་དང་ཕན་ཚུན་གྱི་ནུས་པ་དང་བརྗེ་རེས་བྱེད་ས་གི་གསང་བ་དེ་ད་མུ་ཏིག་ནི་ཡོད་པ་ཅིག་ཁས་ལེན་དགོས་ཟེར། ད་ང་རང་སྐབས་སུ་ད་དེ་བོད་རྐྱང་རྐྱང་ཅིག་ཡིན་ས་མ་རེད། ད་འཛམ་གླིང་སྤྱི་ཡོངས་ཀྱི་ཡིན་ས་རེད། ཁྱད་པར་དུ་ཨ་ནི་ས་སྐྱོང་སྟོབས་ཆེན་པོ་རྒྱལ་པོ་དེ་ཚོ་ཡིན་ན་ཁྱད་པར་དུ་མུ་ཏིག་དེ་འདྲ་ལུས་ལ་འཆང་ན་མུ་ཏིག་ཡ་མཚན་ཅན་དེ་འདྲ་ད་མུ་ཏིག་ཐམས་ཅད་ལ་ཡང་མུ་ཏིག་འབུར་དུ་བྱུང་བ་དེ་འདྲ་ཡ་མཚན་ཅན་ཡོད་ར། དེ་འདྲའི་ཐམས་ཅད་ལུས་སུ་འཆང་དབུ་ཡི་གཙུག་ཏོར་ལ་འཇོག་པ་ཡིན་ན་དེ་ཁོ་རང་གི་ནུས་པ་དེ་རྒྱ་མཚོ་ནང་བཞིན་ཕར་མངའ་ཐང་ཐམས་ཅད་སྟོབས་ཆེན་པོ་ཡོང་བ། དེ་ནི་རྣམ་པ་དཀར་ཞིང་མཛེས་ལ་རབ་ཏུ་བཀྲ་བ་ཡིན་པ། ཁོ་རང་འཇིག་རྟེན་གཞན་པ་ཞིག་གི་སྔ་རོལ་སྐབས་སུ་འདུ་ཤེས་དེ་འཛིན་དགོས་ར། ད་འཇིག་རྟེན་གཞན་པ་ཞིག་ད་འཇིག་རྟེན་གཞན་པ་དེ་ལ་ཡང་ཁོ་རང་ལ་ཅིག་ཆ་ཚང་ཞིག་དགོས་རེད་ལས། ད་དེའི་ནང་ལ་གལ་སྲིད་མུ་ཏིག་གི་རིན་པོ་ཆེ་གི་རྣམ་པ་རེ་རེ་ཁོ་རང་གི་ལུས་ལ་འཆང་པ་དེ་འདྲ་ཡིན་ན་ཁོ་གི་ལུས་དེ་ནམ་ཡང་ཅིག་ང་ཚོ་གསོན་པའི་འཇིག་རྟེན་སྐབས་སུ་ཡོད་པ་ནང་བཞིན་གནས་བསྡད་པ་དེ་འདྲའི་འདུ་ཤེས་འཛིན་དགོས་ས་རེད་ལས། ཁོ་རང་ལ་ཅིག་ལུས་དེ་དེ་ནས་ཁོ་རང་གི་སེལ་དགོས་ཡ་དེ་ཚོ་སེལ་འགྲོ་བའི་སྐབས་སུ་ནམ་ཡང་དེ་ལྷ་དེ་གི་བྱིན་རླབས་དེ་དང་ཁ་མ་བྲལ་བ་གནས་ཐུབ་པ་ལ་སོགས། དེ་ཡིན་ཙང་ན་ང་ཚོའི་གི་ད་གསོན་པོ་གི་མི་གི་རྒྱན་ལ་ཡིན་པ། དེ་ནས་ཤི་བོ་གི་རྒྱན་ལ་ཡིན་པ། ད་ཤི་བོ་རྒྱན་ཟེར་དེ་ཁྱད་མཚར་ཞིག་ཡོད་རེད་ལ། ཡིན་ན་ཤི་བོ་ཁོ་རང་གི་ད་རྫས་ཁོ་རང་གི་ཁེ་ལ་སོགས་པ་གི་ནང་ལ་ཡང་མུ་ཏིག་དེ་ངེས་པར་དུ་ཅིག་འགྲོ་ཐུབ་ན་ཧ་ལས་པ་ཡག་པོ་ཡོད་པ་དེ་འདྲ་རེད་འདུག་དེ་ཚོ་དེ་མུ་ཏིག་དེ་ཁ་ཤས་ཁ་ཤས་གི་ཡང་མུ་ཏིག་མཆོག་མཆོག་ཏུ་གྱུར་པ་དེ་འདྲ་ཡ་མཚན་ཅན་ཁ་གི་ནང་ལ་ཁྱེར་ནས་འགྲོ་གི་འདུག་དེ་འདྲ་དེ་མུ་ཏིག་དེ་སྐྱེ་བ་སྐྱེ་བ་བརྒྱུད་ནས་ཡོང་པ་རེད་ཟེར་ང་ཚོ་སྦ་བཞེད་ནང་ལ་ཅིག་བཤད་ཡོད་པ། སྐྱེ་བ་སྔ་ཕྱི་ཡོད་པའི་རྟགས་དེ་མུ་ཏིག་ཅིག་ཁ་ནང་ལ་བླུགས་ནས་ཤི་ནས་ཚུར་སྐྱེ་བ་རེད། མུ་ཏིག་ཁ་ནས་ཅིག་ཡོད། དེ་འདྲ་བཤད་ ཡོད་རེད་ཟེར་དེ་འདྲ་བཤད། ཨ་ཟེར་དེ་དེ་ནས་རིན་པོ་ཆེ་མུ་ཏིག་དེ་སྐྱེ་བ་དང་སྐྱེ་བ་བརྒྱུད་ནས་འགྲོ་ཐུབ་པ་དེ་འདྲ་ཟེར་དེ་དེ་འདྲའི་གི་ཡ་མཚན་ཅན་ཅིག་གི་ང་ཚོ་ན་འཇིག་རྟེན་ཁམས་ན་རིན་པོ་ཆེ་ཅིག་ལེན་གི་ཡོད་མ་རེད། སྐྱེ་བ་བརྒྱུད་ནས་འགྲོ་ཐུབ་མཁན་གི་རིན་པོ་ཆེ་ལེན་གི་ཅིག་ཡོད་རེད། ད་དེ་མུ་ཏིག་ ལགས་སོ།